ད་ག་ཚོད་དོན་སྙིང་16གི་ནང་ནས་བཞི་ཚན་དང་པོ་དེ་བཤད་ཚར་བ། ད་བཞི་ཚན་གཉིས་པ་ཟེར་དེ་སླེབས་སོང་། ད་བཞི་ཚན་གཉིས་པ་དེ་ཆེན་པོ་སྟོང་པ་ཉིད། ནི་དོན་དམ་པ་སྟོང་པ་ཉིད། འདུ་བྱེད་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད། དེ་བཞི་དེ་རེད་འདུག་ད་དང་པོ་དེའི་ནང་ལོགས་ནས་ཆེན་པོ་སྟོང་པ་ཉིད་དེ་གསུངས་ཡོང་དུས་ན། སེམས་ཅན་སྣོད་ཀྱི་འཇིག་རྟེན་ནི། མ་ལུས་ཆ་ཤས་ཉིད་ཕྱིར་དང་། ཚད་མེད་དཔེ་ཡིས་མུ་མཐའ་ནི། མེད་ཅིང་ཕྱིར་ན་ཆེན་པོ་ཉིད་ཟེར། ད་དེ་གི་ཆེན་པོ་དེ་ངེས་ཤིང་ཟེར་གི་འདུག་བ། ཤོ་ལོ་ཀ་དང་པོ་དེ། ད་ཆེན་པོ་སྟོང་པ་ཉིད་ཟེར་རེད་དེ། རྟེན་སྟོང་གཞི་ཆོས་ཅན་ཆེན་པོ་ཡིན་པའི་ཆ་ནས་དེའི་སྟོང་ཉིད་ལ་ཆེན་པོ་སྟོང་པ་ཉིད་ཟེར་གི་ཡོད་རེད་བ། ད་རྟེན་སྟོང་གཞི་ཆོས་ཅན་ཆེན་པོ་དེ་ག་རེ་ཡོད་ཟེར་ན། ཨ་ནི་ཕྱོགས་དེ་རེད་ཟེར་ལ། ཕྱོགས་དེ་རེད་བ། ཕྱོགས་རྣམས་ཆེན་པོ་ཉིད་ཟེར་ཐ་མ་དེ། ཨ་ནི་ཕྱོགས་དེ་ཆེན་པོ་རེད་ཟེར། ད་ཕྱོགས་དེ་ཆེན་པོ་ཡིན་པའི་གི་གོང་དེ་ལ་རྒྱུ་མཚན་གཉིས་བཀོད་འདུག་བ། ཕྱོགས་དེ་ཆེན་པོ་ཡིན་པའི་རྒྱུ་མཚན་དང་པོ་དེ། སེམས་ཅན་སྣོད་ཀྱི་འཇིག་རྟེན་ནི། མ་ལུས་ཆ་ཤས་ཉིད་ཕྱིར་ཟེར་ནས་རྒྱུ་མཚན་གཅིག་བཀོད། རྒྱུ་མཚན་གཉིས་པ་དེ་མུ་མཐའ་ནི་མེད་ཕྱིར་ཟེར་ཏེ་རྒྱུ་མཚན་གཉིས་པ་དེ་རེད། དེའི་དཔེར་ན་དེ་ཚད་མེད་པ། དཔེར་ན་ཚད་མེད་པ་བཞི་ཟེར་ཏེ། ཨ་ནི་ག་རེ། ཚད་མེད་དཔེ་ཡིས་ཟེར་གྱི་དེ། དེའི་དཔེ་བཀོད་ཀྱི་ཡོད་རེད་བ། ད་རྒྱུ་མཚན་དང་པོ་དེ་ག་རེ་ཟེར་གི་རེད་ཟེར་ན། སེམས་ཅན་གྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་གྱི་མ་ལུས་པ་ལ་ཆ་ཤས་དུ་འགྲོ་གི་ཡོད་རེད་ཟེར། ཕྱོགས་དེ། ཕྱོགས་དེ་ཆེན་པོ་ཡིན་པའི། ཕྱོགས་དེ་ཆེན་པོ་རེད་ལབ་རེད་བ། ཕྱོགས་དེ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། སེམས་ཅན་གྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན། དེ་མ་ལུས་པ་ཐམས་ཅད་ལ་ག་རེ། ཆ་ཤས་དུ་འགྱུར་ངེས་ཤེས་བྱ་ལྟ་བུ་ཞིག་རེད་ཟེར། རེད་བ། དེ་འདྲའི་ཙང་ཁོ་རྒྱ་ཆེ་བ་རེད་ཟེར་གི་འདུག་བ། ད་རྒྱུ་མཚན་གཉིས་པ་དེ་མུ་མཐའ་ནི་མེད་ཕྱིར་ཟེར་དེ་རེད་བ། ཁོ་ག་རེ་ཟེར་ན། ཚད་མེད་པ། དཔག་ཏུ་མེད་པ། མུ་དང་མཐའ་མེད་པ་ཞིག་རེད་ཟེར་བ་ཕྱོགས་དེ། རྒྱུ་མཚན་གཉིས་པ་དེ་ཧ་གོ་འདུག་ད་དེ་གི་དཔེར་ན་དེ། དཔེར་ན་ཟེར་ད། ཚད་དུ་མེད་པ། དཔག་ཏུ་མེད་པ། མུ་དང་མཐའ་མེད་པ་ཞིག་རེད་ཟེར། དཔེར་ན། བྱམས་པ་ཚད་མེད་ལ་སོགས་པའི་ཚད་མེད་བཞི་པོ་དེ་དག་གིས་རང་གི་དམིགས་པ་གི་སེམས་ཅན་དེ་དག་ལ་མུ་དང་མཐའ་མེད་པ་ཞིག་རེད་བ། དེ་ནང་བཞིན་རེད་ཟེར་དཔེ་བཀོད། ད་དེ་རྒྱུ་མཚན་གཉིས་དང་དཔེ་གཅིག་གི་སྟེང་ནས་ཕྱོགས་དེ་ཆེན་པོ་ཡིན་པ་དེ་ཚིག་ངེས་འཛིན་བཟོ་ཚར་སོང་ང་། ད་འདི་དག་ཅི་བྱ་ཕྱོགས་རྣམས་ཀྱི། སྟོང་པ་ཉིད་ནི་གང་ཡིན་དེ། ཆེན་པོ་སྟོང་པ་ཉིད་ཡིན་ཏེ། ཆེན་པོ་རྫོགས་པ། ཆེན་པོ་རྫོགས་པ་རྫོགས་ཞེས་གསུངས་ཟེར། ད་ཤོ་ལོ་ཀ་དེ་ཨ་ནི་ཆེན་པོ་སྟོང་པ་ཉིད་ཁོ་རང་ངེས་འཛིན་བཟོ་ཡོད། ད་ང་ཚོ་ལྟེ་འོག་གཉིས་ཕྱོགས་བཞི་མཚམས་བཞི་དེ་ད་ཅི་འདུག་བ། འདི་དག་ཟེར་ན་ལྟེ་འོག་གཉིས་ཀྱི་ཕྱོགས་བཞི་གྱི་མཚམས་བཞི་གྱི། དེ་འདི་དག་ད་ཅི་འདི་ལས། འདི་དག་ཅི་ཆ། ཨ་ནི་ཕྱོགས་སོ་སོ་ཡོངས་སུ་ཆ་ཤས་ཀྱི། ཨ་ནི་ཕྱོགས་དེ་དག་རྣམས་ཆ་ཤས་ལྡན་པའི་ཆ་ཅན་གྱི་ཕྱོགས་བཞི་རེད་བ། དེ་འདྲ་བའི་ཕྱོགས་དེ། ཕྱོགས་ཁོ་རང་གི་ངོ་བོ་དང་རང་བཞིན་གྱིས་སྟོང་བསྡད་རེད། ད་ཁ་ཚིག་གོང་དུ་བཤད་པ་ནང་བཞིན། ཕྱོགས་ཁོ་རང་ཡང་ངོ་བོ་དང་རང་བཞིན་གཉིས་ཀྱིས་ག་རེ་སྟོང་བསྡད་ཡོད། དེ་འདྲ་བའི་སྟོང་པ་ཉིད་གང་ཡིན་པ་དེ་ལ་ཨ་ནི་ག་རེ་ཟེར་ན་ཆེན་པོ་སྟོང་པ་ཉིད་ཟེར་གི་རེད། རེད་བ། དེ་འདྲའི་གི་སྟོང་ཉིད་གང་ཡིན་པ་དེ་ལ་ཨ་ནི་ག་རེ་ཟེར་གི་ཟེར་ན་ཆེན་པོ་སྟོང་པ་ཉིད་ཟེར་གི་རེད། ད་དེ་ལྟ་བུའི་ཆེན་པོ་སྟོང་པ་ཉིད་གཏན་ལ་ཕབ་དགོས་པའི་དགོས་པ་ཅི་རེད་ཟེར་ན། ཆེན་པོ་རྫོགས་པ་རྫོགས་ཞེས་གསུངས་ཟེར་ན། ཨ་ནི་ཆེན་པོ་ལ་བདེན་པ་མངོན་པར་ཞེན་པ་འཛིན་པ་དེ་ལྡོག་ཡག་གི་ཆེད་དུ་ནི་ག་རེ་ཆེན་པོ་སྟོང་པ་ཉིད་གསུངས་པ་རེད་ཟེར། ལོག་རྟོག་དེ་ལྡོག་ཡག་ཆེད་དུ། ཆེན་པོ་སྟོང་པ་ཉིད་གཏན་ལ་འབེབས་པའི་དགོས་པ་དེ་རེད་འདུག་སྐར་མ་ཐ་མ་དེ། ད་ཤོ་ལོ་ཀ་གཉིས་པོ་དེ་ཆེན་པོ་སྟོང་པ་ཉིད་ངེས་འཛིན་བཟོ་གི་ཡོད་ད། དེ་ནི་དགོས་པ་མཆོག་ཡིན་པས། དེ་དག་མྱ་ངན་འདས་པ་ཡི། དེ་ནི་དེ་ཡི་སྟོང་ཉིད་ཀྱི། དེ་ནི་དེ་དག་སྟོང་ཉིད་དེ། མྱང་འདས་ངེས་པའི་བློ་ཅན་གྱི། འཛིན་པ་ལྡོག་པར་བྱ་བའི་ཕྱིར་ཟེར། ད་འདིའི་ཤོ་ལོ་ཀ་གཅིག་ཏུ་གོང་མ་གཉིས་ན་འདུག་དེ་དག་མཁྱེན་པས་དོན་དམ་པར། སྟོང་པ་ཉིད་ནི་བསྟན་པར་མཛད་ཟེར། འོ་ད་ཤོ་ལོ་ཀ་གཉིས་འདུག་བ། ད་འདིའི་ཤོ་ལོ་ཀ་གཉིས་པོ་དེ་གི་དོན་དམ་པར་སྟོང་པ་ཉིད་ངེས་འཛིན་བཟོ་ཡོད་ད། ད་དང་པོ་དེ། དེ་ནི་དགོས་པ་མཆོག་ཡིན་པས་དེ་དང་། མྱ་ངན་འདས་པ་ཡི་ཟེར་རྐང་པ་དང་པོ་གཉིས་པོ་དེ་གི་རྟེན་སྟོང་གཞི་ཆོས་ཅན་དོན་དམ་པ་དེ་ངེས་འཛིན་བཟོ་ཡོད། རེད་བ། ཁོ་དོན་དམ་པ་སྟོང་པ་ཉིད་ཟེར་གི་ཡིན་ཙང་རྟེན་སྟོང་གཞི་ཆོས་ཅན་དོན་དམ་དེ་ངེས་འཛིན་བཟོ་དགོས་རེད་བ། ད་དེ་རྐང་པ་དང་པོ་གཉིས་ཀྱི་རྟེན་སྟོང་གཞི་ཆོས་ཅན་དོན་དམ་པ་དེ་ངེས་འཛིན་བཟོ་དགོས། ད་ཐར་བ་མྱ་ངན་ལས་འདས་པ་དེ་ནི་ཟེར་དེ་འདྲ་འཇུག་ས་དེ། ཐར་བ་མྱ་ངན་ལས་འདས་པ་དེ་ནི། ཨ་ནི། རྣམ་གྲོལ་དོན་དུ་གཉེར་བ་རྣམས་ཀྱིས་རང་གཅིག་གི་དགོས་པ་དང་དམིགས་ཡུལ་གང་གའི་ནང་ནས་མཆོག་ཏུ་གྱུར་པ་ཞིག་རེད། དེ་ནི་དགོས་པ་མཆོག་ཡིན་པས་ཟེར་བ། ཐར་བ་མྱ་ངན་ལས་འདས་པ་དེ་ནི། རྣམ་གྲོལ་དོན་དུ་གཉེར་བའི་སྐྱེས་བུའི་གི་དགོས་པ་དང་དམིགས་ཡུལ་གྱི་ནང་ནས་ནི་མཆོག་ཏུ་གྱུར་པ་ཞིག་རེད། དེ་འདྲ་ཡིན་ཙང་ཁོ་ལ་ཅི་ཟེར། དོན་དམ་པ། ང་ཚོ་སྤྱིར་བཏང་མཆོག་དང་གཙོ་བོ་ལ་དམ་པ་ཟེར་གྱི་རེད་བ། དཔེར་ན། སྐྱེས་བུའི་ནང་ནས་སྐྱེས་བུ་མཆོག་ཏུ་གྱུར་པ་དེ་ལ་སྐྱེས་བུ་དམ་པ་ཟེར་གྱི་འདུག་བ། དེ་ག་ཡིན་ཙང་ད་ལྟ་དེ། རྣམ་གྲོལ་དོན་དུ་གཉེར་བའི་སྐྱེས་བུའི་གི་དམིགས་ཡུལ་དང་། ཁོ་རང་གི་དྲིན་དྲན་གྱི་མཆོག་ཏུ་གྱུར་པ་ཡིན་ཙང་ཁོ་ལ་ཅི་ཟེར། དམ་པ་ཟེར་གྱི་རེད། ད་དེ་སུ་རེད་ཟེར་ན་མྱ་ངན་འདས་པ་ཡིན་ཟེར་སོང་ང་། ད་དེ་འདྲའི་གི་མཆོག་དང་དམ་པ་དེ་ག་རེ་ཟེར་ན་ཐར་བ་མྱ་ངན་ལས་འདས་པ་དེ་ཡིན་ཟེར་ནས། ད་གིན་དེ་ནི་ཟེར་བའི་གི་དེ་སྒྲ་འཇུག་ས་དེ་ངེས་ཚིག་གསལ་པོ་མི་འདུག་བ། ད་དེ་སྒྲ་འཇུག་ས་ངེས་ཚིག་གསལ་པོ་མེད་ཡིན་ཙང་དེའི་གི་དེ་སྒྲ་འཇུག་ས་གི་མི་ཞེ་དྲག་མི་དཀའ་ནས། ད་དེ་འདྲའི་གི་མཆོག་དང་དམ་པ་དེ་སུ་རེད་ཟེར་ན་ཐར་བ་མྱ་ངན་ལས་འདས་པ་འདི་ཡིན་ཟེར་ཏེ་དམ་པ་ཚིག་ངེས་ཟེར་རེད་བ། ད་དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་དེ་དག་སྟོང་ཉིད་དེ་ཟེར་རེད། དེ་འདྲའི་ཐར་བ་མྱ་ངན་ལས་འདས་པ་དེ་ནི། ད་ཁོ་རང་ངོ་བོ་དང་རང་བཞིན་ཉིད་ནས་ཨ་ནི་ཚིག་སྟོང་བསྡད་ཡོད་རེད། དེ་འདྲའི་གི་སྟོང་ཉིད་གང་ཡིན་པ་དེ་ནི་ཨ་ནི་ག་ལ་རེད་ཟེར་ན་དོན་དམ་པའི་སྟོང་པ་ཉིད་ཟེར་གྱི་རེད། དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་དེ་དག་སྟོང་ཉིད་དེ་ཟེར། ད་རྐང་པ་ཕྱི་མ་གཉིས་དེ་ཨ་ནི་དོན་དམ་པ་སྟོང་པ་ཉིད་ཚིག་ངེས་ཚིག་བཟོ་སོང་བ། ད་མྱ་ངན་མྱང་འདས་དངོས་པོའི་བློ་ཅན་གྱི། འཛིན་པ་ལྡོག་པར་བྱ་བའི་ཕྱིར་ཟེར་ཡ་དེ་ད་དེ་ཤོ་ལོ་ཀ་ཕྱི་མ་དེ། དེ་དག་མཁྱེན་པས་དོན་དམ་པ་སྟོང་པ་ཉིད་ནི་བསྟན་པར་མཛད་ཟེར། དོན་དམ་པ་སྟོང་པ་ཉིད་གཏན་ལ་འབེབས་པའི་དགོས་པ་དེ་བཤད་ཀྱི་འདུག་ད་དེ་འདྲའི་དོན་དམ་པ་སྟོང་པ་ཉིད་གཏན་ལ་འབེབས་དགོས་ཡ་དེ་ག་རེ་ཟེར་ན། དེ་འདྲའི་གི་དོན་དམ་པ་ཐར་བ་མྱ་ངན་ལས་འདས་པ་ལ་འདས་པའི་དངོས་པོ་ལ་བདེན་པ་མངོན་ཞེན་གྱི་བློ་ཅན་གྱི་འཛིན་པ་དེ་ལྡོག་པར་བྱ་བའི་ཕྱིར་དུ། རེད་བ། མྱང་འདས་བདེན་པར་ལྟ་བ། དེ་འདྲའི་གི་བློ་ཅན་གྱི་འཛིན་པ་དེ་ལྡོག་པའི་ཕྱིར་དུ། ཨ་ནི་དོན་དམ་པའི་གནས་ལུགས་ཀྱི་མཁྱེན་པའི། ག་རེ་རེད་ད། སྐྱེས་བུ་དམ་པ་རྣམས་ཀྱིས་ཨ་ནི་དོན་དམ་པའི་སྟོང་པ་ཉིད་དེ་ནི་ག་རེ་བསྟན་པ་མཛད་ཀྱི་རེད་ཟེར། དེ་དག་ཇི་ལྟ་བ་གཟིགས་པས་ད་བསྟན་པ་ནི། ཨ་ནི་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་ཨ་ནི་དོན་དམ་པ་སྟོང་པ་ཉིད་དེ་གསུངས་པ་རེད་ཟེར་ཡོད་ད། ད་དེའི་དོན་དམ་པ་སྟོང་པ་ཉིད་ངེས་ཚིག་བྱས་སོང་། ད་སྤྱིར་བཏང་འདིའི་མཚམས་དེར་དོགས་པ་ཅིག་སྐྱེས་ན། དཔེར་ན། དོན་དམ་པའི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་ལ་མྱང་འདས་དེ་བཞག་ཡོད། དེ་མྱང་འདས་དེ་དོན་དམ་པ་མེད་ན་ཁོ་དོན་དམ་པའི་སྟོང་ཉིད་ཀྱི་སྟོང་གཞི་ཆོས་ཅན་བཞག་ན་ཁག་པོ་ཡོད་རེད་བ། དཔེར་ན་ཁོ་འདུས་བྱས་རེད་མེད་ན་ཁོ་འདུས་བྱས་ཀྱི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་འགྲོ་གི་མ་རེད་བ། ཁོ་འདུས་མ་བྱས་རེད་མེད་ན་ཁོ་འདུས་མ་བྱས་ཀྱི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་འགྲོ་གི་མ་རེད་བ། ད་ག་ནང་བཞིན་ཁོ་རང་སྟོང་ཉིད་མེད་ན་ཁོ་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་འགྲོ་གི་མ་རེད་བ། བྱས་ཙང་ཁོ་རང་དོན་དམ་པ་རེད་མེད་ན་ཁོ་དོན་དམ་པའི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་འགྲོ་གི་མེད་པའི་བཟོ་འདྲ་ཞིག་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཐར་བ་མྱང་འདས་དེ་ཨ་ནི་དོན་དམ་པའི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་ཡིན་ཙང་མྱང་འདས་དེ་ཅི་ཡིན་ཟེར། དོན་དམ་པ་སྟོང་པ་ཉིད་ཡིན་ཟེར་དགོས་པ་དང་། དེ་འདྲ་ཡིན་ཙང་ད་དབུ་མ་ཐལ་འགྱུར་བའི་ལུགས་ལ་མྱང་འདས་སྟོང་ཉིད་དང་དོན་དམ་བདེན་པ་ཡིན་ཟེར་གྱི་ཀྱང་གནད་དོན་གཅིག་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་གྲུབ་མཐའ་སོ་སོའི་ལུགས་ལ་མྱང་འདས་ཀྱི་འགོག་བདེན་དེ་དོན་དམ་བདེན་པ་དང་ཡིན་མིན་གྱི་སྐོར་ལ་རྩོད་མང་པོ་ཞིག་ཡོད་རེད། དཔེར་ན་ང་ཚོ་རྗེ་བཙུན་ཡེ་ཤེས་ཀྱི་གསུང་སྟངས་བཟུང་ན། དབུ་མ་སེམས་ཙམ་པའི་ལུགས་ལ་མྱང་འདས་དོན་དམ་བདེན་པ་དང་སྟོང་ཉིད་རེད་ཟེར་གྱི་ཡོད། ད་ག་ནང་བཞིན་དབུ་མ་ཐལ་འགྱུར་བའི་ལུགས་ལ་མྱང་འདས་དོན་དམ་བདེན་པ་དང་སྟོང་ཉིད་ཡིན་གསུངས་པ་རེད། རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ་འགོག་བདེན་དོན་དམ་བདེན་པ་ཡིན་པ་དེ་ད་ཕལ་ཆེར་གྱི་བོད་གངས་ཅན་ཞིག་གི་རིས་མེད་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་གཅིག་གྱུར་ན་ཆོག་སྟེ། ཅི་རེད་ཟེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ཤེས་བྱེད་ཀྱི་མདོ་དང་ཡུམ་གྱི་མདོ་དང་། དེ་གི་དགོངས་འགྲེལ་གྱི་འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ་འགོག་བདེན་དོན་དམ་བདེན་པ་ཡིན་པ་དེ་དཔེ་ཁ་གསལ་པོ་ཐོན་གྱི་ཡོད་རེད་བ། རེད་བ། ལྷག་སྡུད་དང་དཔལ་ལྡན་ཟླ་བ་གྲགས་པའི་གི་དེ་ནི་ག་རེ་རེད། རིགས་པ་གཅིག་པའི་འགྲེལ་བ་རེད་དང་བཞི་བརྒྱ་པའི་འགྲེལ་བ་རེད། འགོག་བདེན་ཀུན་རྫོབ་བདེན་པར་འདོད་པ་ནི་ཐག་མ་ཆོད་པ་ཡིན་ཞེས་གསུངས་ཡོད་རེད་བ། དེ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་འགོག་བདེན་དོན་དམ་བདེན་པ་མི་བཞེད་མཁན་ཅིག་གངས་ཅན་ཞིག་གི་ཆོས་ཀྱི་ནང་ལ་ཕལ་ཆེར་ཡོད་མ་རེད། ཡིན་ན་ད་དམིགས་བསལ་གྱིས་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆའི་ནང་ལོགས་ལ་འགོག་བདེན་དེ་དོན་དམ་བདེན་པ་ཡིན་སྟོང་ཉིད་མ་ཡིན་ཟེར་ཞིག་བྱ་བཟོ་གི་འདུག་ད། རེད་བ། འགོག་བདེན་དོན་དམ་བདེན་པ་མིན་ཟེར་ལབ་ན་འགོག་བདེན་དོན་དམ་བདེན་པ་འགོག་བདེན་ཀུན་རྫོབ་བདེན་པ་བདེན་པ་ནི་མཐའ་མ་ཆད་པ་ཡིན་ཟེར་དཔལ་ལྡན་ཟླ་བའི་གཞུང་ནས་གསལ་པོ་བཟོ་ཚར་རེད་བ། དེ་གསལ་པོ་བཟོ་ཚར་ཡིན་ཙང་འགོག་བདེན་དོན་དམ་བདེན་པ་ཡིན་མ་ཟེར་རོགས་ཟེར་བྱས་ན་འགོག་བདེན་དོན་དམ་བདེན་པ་ཡིན་ཟེར་རེད། ད་ཅི་མ་ཡིན་ལ་སྟོང་ཉིད་མ་ཡིན་ཟེར་བ། དོན་དམ་བདེན་པ་ཡིན་སྟོང་ཉིད་མ་ཡིན་ཟེར་རེད་བ། དེ་པཎ་ཆེན་ཡིག་ཆའི་ནང་། ད་ཁྱེད་དེ་ཁྱད་མཚར་པོ་དྲང་པོ་ཡིན་ག་དོན་དམ་བདེན་པ་ཡིན་སྟོང་ཉིད་མ་ཡིན་ཟེར། ད་གི་པའི་རྒྱ་གར་གི་བསྟན་པའི་གི་མདོ་རྒྱུད་དང་རྒྱ་གར་འཕགས་པའི་གི་ལེགས་བཤད་མ་ལུས་པ་གི་ནང་དོན་དམ་བདེན་པ་སྟོང་པ་ཉིད་དེ་བཞིན་ཉིད་ཆོས་ཀྱི་དབྱིངས་ཡང་དག་མཐའ་ཟེར་དེ་མིང་གི་རྣམ་གྲངས་བཟོ་ནས་དེ་གཅིག་མིང་གི་རྣམ་གྲངས་ནང་དོན་རུ་གསུངས་བསྡད་ཡོད་རེད། དེ་ཡིན་ཙང་དོན་དམ་བདེན་པ་ཡིན་སྟོང་ཉིད་མ་ཡིན་ཟེར་དེ་གཉིས་དབྱེ་འབྱེད་བཏང་བསྡད་ཡོད་དེ་ཁྱད་མཚར་པོ་གླེང་སྟངས་ཤིག་རེད། དེ་ཡིན་ཙང་པཎ་ཆེན་ཡིག་ཆ་འཛིན་མཁན་གྱི་མཁས་པའི་གི་ཁྲོད་ལ་པཎ་ཆེན་ཡིག་ཆ་གི་གསུང་དེ་སྒྲ་ཇི་བཞིན་ཁས་ལེན་དང་མི་ལེན་ཅི་རིགས་པ་ཡོང་གི་འདུག་དེ་ཕྱོགས་གཅིག་ལ་ཁག་ཡོད་མ་རེད་བ། དེ་ཡིད་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་དང་རྗེ་ཡབ་སྲས་ཀྱི་གཞུང་གི་ནང་ལ་འགོག་བདེན་སྟོང་ཉིད་ཡིན་པ་དེ་དཔེ་མི་སྲིད་པའི་ཁ་གསལ་པོ་ཡོད་རེད་བ། དེ་ཁ་གསལ་པོ་གསལ་པོ་ཡོད་ཙང་པཎ་ཆེན་ཡིག་ཆའི་ནང་ལ་འགོག་བདེན་སྟོང་ཉིད་མ་ཡིན་པ་བཤད་ཡིན་དེ་ལ། ད་ཁ་བོ་ཆགས་ཡོད་རེད་བ། ཁ་བོ་ཆགས་ཡོད་ཙང་ཨ་ནི་པཎ་ཆེན་ཡིག་ཆའི་རྗེས་འབྲང་གི་མཁས་པ་ཁག་ཅིག་ཁས་ལེན་མི་འདུག་པཎ་ཆེན་ཡིག་ཆ་དེ། དེ་ང་ཚོ་ངོས་ནས་དཔེ་བལྟས་ན་འགོག་བདེན་སྟོང་ཉིད་མ་ཡིན་སྐད་ཆ་བཤད་ན་རྙོག་དྲ་ཚ་བོ་ཡོད་རེད་བ། གཞན་ང་ཚོ་སྡེ་སྲིད་ཀྱི་ཡིག་ཆ་ཚང་མ་ཐལ་འགྱུར་ལུགས་ལ་འགོག་བདེན་སྟོང་ཉིད་ཡིན་པ་ལ་མི་འདོད་པ་ག་ཡང་ཡོད་མ་རེད། ད་སེམས་ཙམ་པའི་ལུགས་ལ་འགོག་བདེན་དོན་དམ་བདེན་པ་དང་སྟོང་ཉིད་ཟེར་དེ་ཡོད་དེ་ཕལ་ཆེར་བླ་མ་རྗེ་བཙུན་པའི་གི་བཤད་པ་ནང་བཞིན་རེད་ཤག་འདུག་ཡིག་ཆ་གཞན་པའི་དེ་ཁས་ལེན་གི་ཡོད་ས་མ་རེད། ང་ཚོ་གདན་ས་གསུམ་གྲྭ་ཚང་དྲུག་གི་ནང་ལོགས་ལ་ཡིག་ཆ་མ་འདྲ་བ་བཞི་ཡོད་རེད་བ། དེ་ཡིག་ཆ་བཞི་གི་ནང་ལོགས་ལ་རྗེ་བཙུན་པའི་ཡིག་ཆ་གཅིག་པོ་གི་སེམས་ཙམ་པའི་ལུགས་ལ་འགོག་བདེན་དོན་དམ་བདེན་པ་དང་སྟོང་ཉིད་ཡིན་པ་དང་ཡིག་ཆ་གཞན་པའི་གི་ཕལ་ཆེར་དེ་ཀུན་རྫོབ་བདེན་པ་རེད་གསུངས་ཡོད་ས་རེད་བ། དེ་འདྲ་ཡིན་ད་ལྟ་སེམས་ཙམ་པའི་གི་ལུགས་ལ་ཡང་འགོག་བདེན་དོན་དམ་བདེན་པ་ཡིན་པ་དང་སྟོང་ཉིད་ཡིན་པ་དེ་ད་ཅི་རྗེ་བཙུན་བྱམས་པ་མགོན་པོའི་གི་དབུས་མཐའ་མདོ་སྡེ་རྒྱན། ཆོས་དབྱིངས་རྣམ་འབྱེད། ལྷག་པར་དུ་ཆོས་དབྱིངས་རྣམ་འབྱེད། རེད་བ། ད་ག་ནང་བཞིན་འཕགས་པ་ཐོགས་མེད་ཀྱི་ཨ་ནི་ཅི། རྣམ་པ་གཏན་ལ་དབབ་པའི་བསྡུ་བ། རེད་བ། ད་ག་ནང་བཞིན་དབྱིག་གཉེན་གྱི་གཞུང་དེ་ཀྱི་ནང་ལ་སེམས་ཙམ་གྱི་ལུགས་ལ་འགོག་བདེན་དོན་དམ་བདེན་པ་དང་སྟོང་ཉིད་ཡིན་པ་དེ་ཧ་ཅང་གི་ཁ་གསལ་པོ་རེད་ད། ཞེ་པོའི་ཁ་གསལ་གཏིང་གསལ་ཡོད་རེད། དེ་མེད་ཟེར་ལབ་དེ་རྩ་བ་ཉིད་ནས་ཡོད་སོ་སོ་ཡོད་མ་རེད། དེ་ག་ས་ལབ་པ་ཡིན་ན་ང་ཚོ་གཞུང་དེ་ཀྱི་དངོས་གནས་ཚིག་རེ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 ་ནས་ཚིག་བགྲངས་ནས་ཕར་བཤད་དགོས་ཞུས་ན་མེད་ཟེར་ས་ཁོ་རང་ལྷག་ཡོད་མ་རེད་ད། གསལ་པོ་གསལ་རྐྱང་ནང་བཞིན་རེད་ད། རེད་བ། ཡར་བལྟས་པ་ཡིན་ན་ལོ་ཀ་ཤ་པ་དང་དེའི་མདོ་སྡེ་དགོངས་འགྲེལ་མདོ་ལ་ཡར་བལྟས་པ་ཡིན། རེད་བ། ཨ་ནི་ཅི། གཙོ་བོ་སེམས་ཙམ་པའི་གཞུང་། རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་དང་དབུས་མཐའ་དང་ཆོས་དབྱིངས་རྣམ་འབྱེད་ཐུག་དེ་རེད་བ། དེ་དག་ནང་ལ་ཧ་ཅང་ཁ་གསལ་པོ་རེད་བ། ད་ག་ནང་བཞིན་འཕགས་པ་ཐོགས་མེད་རྣམ་པ་གཏན་ལ་དབབ་པའི་བསྡུ་བ་འདི་བྱས། དེ་རྩ་ང་སེམས་ཙམ་པའི་ལུགས་ལ་འགོག་བདེན་དོན་དམ་བདེན་པ་དང་སྟོང་ཉིད་མ་ཡིན་ཟེར་ན་ཟེར་མི་ཐུབ་ཀྱི་ཆོག་དེ་ཁ་གསལ་པོ་ཞེ་པོ་རེད་ད། དེ་ལྟར་འཇམ་མགོན་བླ་མའི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་འགོག་བདེན་དོན་དམ་བདེན་པའི་ཕྱོགས་ཡིན་པའི་ལུང་འདྲེན་ཚང་མ་སེམས་ཙམ་པའི་གཞུང་ཅོག་ཅོག་ལུང་འདྲེན་རྒྱག་རེད། གསེར་ཕྲེང་དེ་དེ་བཞིན་ས་འགོག་བདེན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ཕྱོགས་གཉིས་བཤད་རེད་བ། དོན་དམ་བདེན་པའི་ཕྱོགས་ཚང་མ་སེམས་ཙམ་པའི་གཞུང་ལུགས་ཅོག་ཅོག་ལུང་འདྲེན་རྒྱག་རེད། གསེར་ཕྲེང་ནང་། ད་དེ་པར་དབུ་མ་རང་རྒྱུད་པ་དེ། དབུ་མ་རང་རྒྱུད་པའི་ལུགས་ཀྱི་འགོག་བདེན་དེ་ཀུན་རྫོབ་བདེན་པ་རེད་ཟེར་ཏེ་ད་གདན་ས་གསུམ་ཡིག་ཆ་བཞི་དེ་མགྲིན་དབྱངས་གཅིག་ནང་གསུངས་ཡོད་ད། དབུ་མ་རང་རྒྱུད་པའི་ལུགས་འགོག་བདེན་ཀུན་རྫོབ་བདེན་པ་རེད་ཟེར་གསུངས་པ་རེད་བ། གང་ག་ཁ་གཅིག་གྲགས་རེད་ད། ཡིན་ན་དེ་ད་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་དབུ་མ་རང་རྒྱུད་པའི་ལུགས་འགོག་བདེན་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་ཆ་གཉིས་ཡོད་གསུངས་པ་རེད། དབུ་མ་རང་རྒྱུད་པའི་ལུགས་ད་ལེགས་བཤད་གསེར་ཕྲེང་། དབུ་མ་རང་རྒྱུད་པའི་ལུགས་འགོག་བདེན་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་ཆ་གཉིས་ཀ་ཡོད་རེད་ལ། དཔེར་ན། བུམ་པ་མེད་པ་ཟེར་གྱི་དེ་ལ་ཡང་ཨ་ནི་ཅི། བུམ་པ་མེད་པའི་ས་ཕྱོགས་དེ་ཡང་བུམ་མེད་རེད། བུམ་པ་མེད་པའི་ས་ཕྱོགས་དེ་དང་བུམ་པ་བཀག་པའི་བཀག་ཆ་ཁོ་རང་མེད་དགག་དེ་ཡང་ཅི་རེད། བུམ་མེད་རེད། དེ་བུམ་མེད་ལ་རིགས་གཉིས་འདུག་ཨ། བུམ་མེད། བུམ་པ་གང་དགག་གཞི་ཆོས་ཅན་ས་ཕྱོགས་ཁོ་རང་ཡང་བུམ་མེད་རེད། ས་ཕྱོགས་དེའི་སྟེང་དུ་བུམ་པ་བཀག་པའི་བཀག་ཆ་མེད་དགག་དེ་ཡང་ཅི་རེད། བུམ་མེད་རེད་བ། དེ་དཔེ་བཀོད་རེད། དེ་དཔེ་བཀོད་ནས། དྲི་མ་ཆོས་ཀྱི་དབྱིངས་སུ་ཟད་རེད། གང་ཟད་ས་གི་ཆོས་དབྱིངས་ཁོ་རང་། ཨ་ནི་ག་རེ་ཡིན། འགོག་བདེན་རེད། ཆོས་ཀྱི་དབྱིངས་སུ་དྲི་མ་ཟད་པའི་ཟད་ཆ་ཁོ་རང་ཡང་ཅི་རེད། འགོག་བདེན་རེད། ཆོས་ཀྱི་དབྱིངས་སུ་དྲི་མ་ཟད་པའི་ཟད་ཆ་དེ་ འགོག་བདེན་ཀུན་རྫོབ་བདེན་པ་དེ་རེད། གང་ཟེར་ས་གི་ཆོས་ཅིག་ཡིན་ཁོ་རང་ཅི་རེད། འགོག་བདེན་དོན་དམ་བདེན་པ་དེ་རེད་ཟེར་ནས། དེ་ལེགས་བཤད་གསེར་ཕྲེང་ལ་འགོག་བདེན་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ཆ་གཉིས་གསུངས་རེད་བ། ཡིན་ན་མཁས་གྲུབ་རྗེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལོགས་ལ། འགོག་བདེན་ལ་དོན་དམ་བདེན་པར་འདོད་པ་ནི་དབུ་སེམས་ཀྱི་མཁས་པ་སུ་ཡང་མི་ཐུབ་པ་མེད་གསུངས་པ་རེད། འགོག་བདེན་ལ་དོན་དམ་བདེན་པ་ཡིན་པས་ཁྱབ་ཟེར་དེ་ཡོད་དེ་དབུ་མ་པ་དང་སེམས་ཙམ་པའི་མཁས་པའི་ནང་ལོགས་ལ་མི་ཐུབ་པ་ཡོད་མ་རེད་གསུངས་པ་རེད། མཁས་གྲུབ་རྗེ། རེད་བ། དེ་འདྲ་ཡིན་ཙང་ད་དབུ་མ་རང་རྒྱུད་པའི་ལུགས་ལ་འགོག་བདེན་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གང་ཡིན་མིན་གྱི་སྐོར་ལ་མཁས་པའི་ནང་ལོགས་ལ་ཧ་ཅང་བཞེད་སྲོལ་མང་པོ་རེད་འགའ་རེད་ད་ལྟ། རེད་བ། དེ་འདྲ་ཡིན་ཙང་ད་ང་རང་སྒེར་གྱི་སྐད་ཆ་བཤད་ན། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཐལ་འགྱུར་བའི་སུའི་ལུགས་ལ་ཡིན་ན་ཡང་འགོག་བདེན་དོན་དམ་བདེན་པ་ཞིག་རེད་མ་གཏོགས་ཀུན་རྫོབ་བདེན་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ད་ངས་ལོ་མང་པོ་ངས་ཚིག་ཁ་སང་དཔེ་གསལ་བོ་བཟོ་ནས་བཤད་ཚར་བ་ཡིན། རེད་བ། དེ་བཤད་བསྡད་ཡ་དེ་ད་ག་སེ་ཧང་སེ་སུ་བཤད་བསྡད་ཀྱི་མེད། ད་དེ་ངས་སྐད་ཆ་བཤད་ཡ་དེ་གདན་ས་གསུམ། གྲྭ་ཚང་དྲུག་ཡིག་ཆ་བཞི་རེད་དེ། དེ་ཚང་མ་ལ་མི་ཐུབ་ཀྱི་བཤད། རེད་བ། དེ་དག་ཚང་མས་རང་རྒྱུད་པའི་ལུགས་འགོག་བདེན་ཀུན་རྫོབ་བདེན་པ་ཡིན་ཟེར་གི་འདུག་བ་ད། བྱས་ཙང་ངས་རང་རྒྱུད་པའི་ལུགས་འགོག་བདེན་ཀུན་རྫོབ་བདེན་པ་རྩ་བ་ཉིད་ནས་མ་རེད། དོན་དམ་བདེན་པ་རེད་ཟེར་ནས། རེད་བ། དེ་ཚེ་ཆེན་པོའི་ངོས་ནས་བཤད་གི་དེ་ལོ་མང་པོའི་སྔོན་ལ་བཤད་ཚར་ད། རེད་བ། དེ་ངས་བཤད་བསྡད་ཡ་དེ་ད་ག་སེ་བཤད་བསྡད་གི་མེད། སོ་སོས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས། སྒྲ་དོན་གྱི་ཁུངས་སྒྲུབ་བྱེད་ཀྱི་རིགས་པའི་གནད་དོན་མང་པོ་ཞིག་སོ་སོ་ར་འཕྲོད་ནས་བཤད་གི་ཡོད་མ་གཏོགས། དེའི་སྐོར་ལ་ངས་ཁོ་རང་སྐྱེ་ཚ་ཁོ་རང་ཅིག་བྲིས་ཚར་བ་ཡིན། རེད་བ། མགོ་ནས་མཇུག་བར་དུ་ཆ་ཚང་བདམས་ནས་ངས་ཏོག་ཏོག་བཤད་པ་ཡིན་ན། ང་ཚོ་སེམས་ཙམ་པས་གི་འགོག་བདེན་དོན་དམ་བདེན་པ་གསུངས་པ་རེད། རེད་བ། རྗེ་བཙུན་ཡིག་ཆ་དང་ཟེར་ཡི་ད། རྗེ་བཙུན་ཡིག་ཆ་ལྟར་ན་སེམས་ཙམ་པས་འགོག་བདེན་དོན་དམ་བདེན་པ་བཞེད་པ་རེད་གསུངས་པ་རེད། རྗེ་བཙུན་གྱིས་གསུངས་པ་དེ་སེམས་ཙམ་པའི་གི་གཞུང་ལ་འཁྲུལ་བ་མེད་པ་100%་རེད་ཟེར་ཐག་བཅད་ཐུབ་ཡ་ཅིག་རེད། དེ་ངས་ད་གིན་གོང་དུ་བཤད་བསྡད་ཡ་དེ་ཅིག་སེམས་ཙམ་པ་ལ་འགོག་བདེན་དོན་དམ་བདེན་པ་མ་རེད་ཟེར་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད་དེ། ཁ་ས་གཏད་ས་རེད། དེ་སེམས་ཙམ་ལ་འགོག་བདེན་དོན་དམ་བདེན་པ་ཡིན་ཞེས་རྗེ་བཙུན་པས་གི་ཇི་ལྟར་གསུངས་པ་ནང་བཞིན་སེམས་ཙམ་པའི་གྲུབ་མཐའི་གཞུང་ལུགས་ཡིན་པ་འཁྲུལ་བ་མེད་པ་ཞིག་ཆགས་བསྡད་པ་དེ་སྤུས་དག་གསལ་པོ་ཡོད་རེད། གོང་དུ་ངས་གཞུང་ཚང་མ་བཤད་ཚར་བ། ད་སེམས་ཙམ་པས་འགོག་བདེན་དོན་དམ་བདེན་པའི་གཏན་ལ་ཕབ་པ་དེ། འགོག་བདེན་དོན་དམ་བདེན་པ་ཡིན་ཟེར་དེ་ཡོད་དེ་དངོས་གནས་ཡོད་ཀྱི་ཡང་དག་པ་ཞིག་ངོས་འཛིན་བཟོ་ཡ་རེད་དོ་ཕྱིན་ཅི་ལོག་ཞིག་རེད་ཟེར་དྲི་བ་དེ་རེད་བ། རེད་བ། འགོག་བདེན་དོན་དམ་བདེན་པ་ཡིན་ཟེར་གྱི་ངོས་འཛིན་བཟོ་ཡ་དེ། དངོས་ཡོད་མཐུན་པ་ཞིག་ཡིན་ཟེར་ངོས་འཛིན་བཟོ་ཡ་རེད་དོ་དངོས་ཡོད་ལ་སྐྱོ་དེ་ཡིན་ཟེར་ངོས་འཛིན་བཟོ་ཡ་རེད་ཟེར་སེམས་ཙམ་པས་དྲི་བ་གཅིག་དེ་རེད་བ། སེམས་ཙམ་པའི་གི་ལྟ་གྲུབ་ལ་ཡང་ལྟ་གྲུབ་མཆོག་དང་དམན་དང་ཕུལ་དུ་བྱུང་། དེའི་ཤེས་ཚད་ལ་ཡང་བློ་གྲོས་རྒྱས་ནས་རང་རྒྱུད་པའི་ལྟ་གྲུབ་སླེབས་རེད་བ། རང་རྒྱུད་པའི་ལྟ་གྲུབ་རྩེ་རེད། སེམས་ཙམ་པས་འགོག་བདེན་དོན་དམ་བདེན་པ་ངོས་འཛིན་བཟོ་བསྡད་ཡ་དེ། འོ་ན། རང་རྒྱུད་པའི་འགོག་བདེན་ཀུན་རྫོབ་བདེན་པ་རེད་ཟེར་ཡ་དེ་སེམས་ཙམ་པས་ངོས་འཛིན་བཟོ་བཞིན་དུ་ནོར་འཁྲུལ་ཤོར་ནས། མ་འགྲིག་པ་ཐོག་ནས་ཀྱི་ཀུན་རྫོབ་བདེན་པ་རེད་ཟེར་ངོས་འཛིན་བྱས་རེད་པས་ཟེར་རང་རྒྱུད་པས། ད་ཁོའི་གྲུབ་མཐའ་གོང་མ་ཡིན་ན་ག་ཚོད་བཤད་ན་དེ་ཟེར་གི་ཆོག་རེད་བ། ད་སེམས་ཙམ་པས་འགོག་བདེན་ཀུན་རྫོབ་བདེན་པའི་ངོས་འཛིན་བཟོ་བསྡད་ཡ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་མ་ཡིན་གྱི། དངོས་པོ་ནི་དངོས་ཡོད་ལས་ཕྱིན་ཅི་ལོག་ཏུ་ཞུགས་ནས་ངོས་འཛིན་བཟོ་འདུག་ཟེར་ལབ་དགོས་རེད་བ། དེ་ནི། རང་རྒྱུད་པའི་འགོག་བདེན་ཀུན་རྫོབ་བདེན་པ་ངོས་འཛིན་བཟོ་ཡ་ན། སེམས་ཙམ་པས་ངོས་འཛིན་བཟོ་ཡ་དེ་དངོས་ཡོད་ནས་སྐྱོ་དེ་འགྲིག་མི་འདུག་ཟེར་གི་རེད་བ། དེ་ཟེར་གི་ཡིན་ན་རང་རྒྱུད་པའི་གྲུབ་མཐའ་གོང་ལ་ཐལ་འགྱུར་བ་སླེབས་ཡོད་དུས་ལ་འགོག་བདེན་དོན་དམ་བདེན་པ་ངོས་འཛིན་བཟོ་ཡ་དེ་ག་རེ་ཆགས་རེད་དེ་ནི། ག་རེ་ཆགས་རེད། བྱས་ཙང་ང་དེ་ཡོང་ཡ་ཁོ་རང་ཡོང་མ་རེད། ད་རང་རྒྱུད་པའི་སེམས་ཙམ་པས་འགོག་བདེན་དོན་དམ་བདེན་པའི་ངོས་འཛིན་བཟོ་བ་དེ་བཞིན་དངོས་ཡོད་གནས་ཚུལ་དང་མ་རན་པ་ཞིག་དེ་ནི་ཕྱོགས་དེ་སྐད་ཆ་བཤད་ཡིན་ད། འགོག་བདེན་ཀུན་རྫོབ་བདེན་པ་རེད་ཟེར་བཤད་དགོས་འདུག་ཟེར་ནས་རང་རྒྱུད་པའི་སྐད་ཆ་བཤད་གི་ཡིན་ན། ད་རང་རྒྱུད་པའི་སྐད་ཆ་བཤད་ཡིན་དེ་དངོས་ཡོད་མཐུན་དགོས་རེད་བ། དེ་རང་རྒྱུད་པའི་སྐད་ཆ་དེ་དངོས་ཡོད་མཐུན་དགོས་ཡིན་ན་དེའི་གོང་ཐལ་འགྱུར་བའི་སྐད་ཆ་བཤད་འགོག་བདེན་དོན་དམ་བདེན་པ་བཤད་རེད་བ། ཀུན་ལ་ཁ་གཅིག་གྲགས་རེད་བ། ཨ་ནི་རང་རྒྱུད་པའི་བཤད་ཡ་དེ་དངོས་ཡོད་རེད་མི་འདུག་བ། དེ་འདྲ་ཡིན་ཙང་། གྲུབ་མཐའ་གོང་མ་སེམས་ཙམ་པའི་གི་འགོག་བདེན་དོན་དམ་བདེན་པ་བཤད་པ་དང་གྲུབ་མཐའ་གོང་མའི་ཐལ་འགྱུར་བའི་གི་འགོག་བདེན་དོན་དམ་བདེན་པ་བཤད་དེའི་བར་རང་རྒྱུད་པའི་འགོག་བདེན་ཀུན་རྫོབ་བདེན་པ་བཞག་རྩ་བ་ཉིད་ནས་ཤེས་ཀྱི་མ་རེད་ཟེར། དེ་མི་ཤེས་ཡིན་ཙང་མཁས་གྲུབ་རྗེ་གིས་འགོག་བདེན་དོན་དམ་བདེན་པ་འདོད་པ་དབུ་སེམས་ཀྱི་མཁས་པ་སུ་ཡང་མི་ཐུབ་པ་མེད་གསུངས་པ་དེ་ད་ག་རང་ཆགས་དེ་ངས་ནས་ཟེར། དེ་སོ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 འི་གཞུང་ལ་བལྟས་ན་ཡང་གསལ་པོ་རེད། རེད་བ། རང་རྒྱུད་པའི་གི་འགོག་བདེན་དོན་དམ་བདེན་པའི་གི་ཁུངས་ལ་མདོ་དང་། མངོན་རྟོགས་རྒྱན་དང་དེའི་འགྲེལ་བ་འགྲེལ་བཤད། ཁུངས་དྲངས་ཡི་དྲངས་ས་རེད། རང་རྒྱུད་པའི་ལུགས་ལ་འགོག་བདེན་དོན་དམ་བདེན་པ་ཡིན་པའི་ཁུངས་ཟེར་གི་ཡོད་ད། ཁུངས་གཏུག་གི་ཟེར་ན་མདོ་སྟོད་ཀྱི་ཁུངས་ཙི་ཙི་གྲངས་མེད་གཏོང་རྒྱུ། རང་རྒྱུད་པའི་ལུགས་ལ་འགོག་བདེན་ཀུན་རྫོབ་བདེན་པ་ཡིན། ཁུངས་ལ་ཡི་གེ་འབྲུ་གཅིག་བསྟན་རྒྱུ་ཡོད་མ་རེད། ཐག་ཆོད་པའི་བཤད་ཆོག་གོ་གི་དེ། ཨ་མ་རུ་ཇུ་བེ་ལོ་ལ་མགོ་བདེ་དེ་དག་ལྡན་པ་ཡིན་པས་ང་ཁོང་ལ་རྩ་གི་ཤོད་ན་མདོ་དང་། དེའི་དགོངས་འགྲེལ་གྱི་གཏེར་གྱི་ལུང་འདྲེན་རྒྱག་གི་ནི་ཙི་ཙི་གྲུ་མེད་རྒྱག་བཞིན་ཡོད་རེད། རུ་ཇུ་བེ་ལོ་ལ་མགོ་བདེ་སྐུ་ཚ་ལྡན་པ་ཡིན་པས་ཁུ་ཤེས་ར་སྤྲད་བཟོ་གི་ནི་ཁུ་ཤེས་ར་སྤྲད་ཡི་གེ་འབྲི་གཅིག་ཏུ་ཡ་ཡོད་མ་རེད། རེད་བ། འབྲི་གཅིག་ཏུ་ཡ་ཡོད་མ་རེད། ད་ང་ཚོ་བོད་གངས་ཅན་ཞིང་ལ་ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པའི་ནང་ལ་རུ་ཇུ་བེ་ལོ་ལ་མགོ་བདེ་སྐུ་ཚ་ལྡན་པ་ཡིན་ཟེར་ཁོ་ཚོ་གི་རྩ་བ་ཉིད་ནས་ཟེར་མདོག་ཁ་པོ་མ་རེད་གསུངས་གི་འདུག་ངས་ལབ་ཀྱི་མ་རེད་གསུངས་གི་འདུག་ཡིན་ན་ངས་ལབ་གི་མ་རེད་ཟེར་ནས་ཁོ་ཚོ་གི་ཞུ་རྒྱུ་ཞིག་རང་མེད་ཡིན་ཙང་འདི་ཚེ་ཆེན་པོ་བཤད་ཐུབ་གི་མི་འདུག་སྟེ། ང་རང་ཚད་པ་བཟོ་བ་ཡིན་ན་ལྟ་གྲུབ་དེ་དག་མ་ངེས་གི་རུ་ཇུ་བེ་ལོ་མགོ་བདེ་སྐུ་ཚ་ལྡན་པ་རེད་རྩ་བ་ཉིད་ནས་ཟེར་གི་མ་རེད་གསུངས། རེད་བ། ད་རུ་ཇུ་བེ་ལོ་ལ་སྡེ་སྲིད་ཀྱི་གདན་ས་གསུམ་ཡིག་ཆ་བཞི་དེ་གི་རུ་ཇུ་བེ་ལོ་ལ་མགོ་བདེ་སྐུ་ཚ་ལྡན་པ་ཡིན་ཟེར་ཁ་གཅིག་གྲགས་ཡོང་དགོས་ཡ་རྒྱུ་མཚན་ཅི་རེད་ཟེར་རྣམ་བཤད་སྙིང་ཅན་ནས་གསུངས། ཁོ་ཚོ་གང་ག་ཁ་གཅིག་གྲགས་ཆགས་ཡ་དེ་ག་ཅི་ནས་ཆགས་རེད་ཟེར་ན་རྣམ་བཤད་སྙིང་ཅན་ནང་ལ་རུ་ཇུ་བེ་ལོ་ལ་མགོ་བདེ་སྐུ་ཚ་ལྡན་པ་གསུངས་པ་རེད་བ། དེ་ཁ་གསལ་བོ་རྣམ་བཤད་སྙིང་ཅན་ནས་གསུངས་ཡོད། རྣམ་བཤད་སྙིང་ཅན་ནང་དེ་ཁ་གསལ་བོ་གསུངས་ཡོད་ཙང་ཨ་ནི་གདན་ས་སོ་སོའི་ཡིག་ཆ་ཚང་མ་རྣམ་བཤད་སྙིང་ཅན་དེ་གཞིར་བཅོལ་ནས་གཙོ་བོ་བཟུང་ནས་དེའི་རྗེས་སུ་འགྲོ་ནས་བཤད་གི་ཡིན་ད་མགོ་བདེ་སྐུ་ཚ་ལྡན་པ་གསུངས་པ་རེད། ད་དེ་ན་རྣམ་བཤད་སྙིང་ཅན་དེ་དེའི་གོང་སུ་གཅིག་ལྟོས་ས་ཡོད་མ་རེད། གོ་གི་འདུག་བ། ཡ་ལྟོས་ན་རྣམ་བཤད་སྙིང་ཅན་མཐུན་འགྲོ་དེའི་གོང་ལ་ལྟོས་ས་ཅི་ནས་ཡོད་མ་རེད། རྒྱ་གར་འཕགས་པའི་གི་མཁས་པའི་གི་ལེགས་བཤད་བཅོམ་ལྡན་འདས་ཀྱི་མདོ་རྒྱུད་གང་ལ་ཡང་ལྟོས་ས་ཡོད་མ་རེད། མགོ་བདེ་སྐུ་ཚ་ལྡན་པ་ཡིན་པའི་ཁུལ། ད་རྒྱལ་སྲས་ཀྱི་ཐུགས་ན་དེ་མི་སྲིད་ལྟོས་ས་ཡོད་མ་རེད། རྒྱལ་སྲས་ཀྱིས་གསུངས་པ་དེ་གངས་ཅན་ཞིང་གི་ཆོས་བརྒྱུད་ནང་ལ་ཁུངས་འཁྱོལ་གི་མ་རེད། རེད་བ། ནང་པ་ཕྱི་ལ་ཆ་ཡི་སྐད་ཆ་ཆགས་ཡོད་མ་རེད། དེ་ཁུངས་འགྲོ་ཐུབ་མ་རེད་བ། རི་བོ་དགེ་ལྡན་པའི་ཆག་སྒོ་གཅིག་པོ་ཞིག་རེད་མ་རེད་བ། ད་དུ་སུ་རེད། ད་མདོ་འདི་ན་ད་ང་ཚོ་དུ་སུ་ཅིག་རིག་པ་ཞིག་སྐད་ཆ་བཤད་པ་ཡིན་ན། དཔེར་ན་ང་ཚོ་གོས་ནང་བཞིན་ལ་དྲི་མ་ཞིག་འཁྱེར་བ་ཡིན་ན། གོས་ལོག་ཞིག་ལ་དྲི་མ་འཁྱེར་ཡ་རེད་བ། གོས་ལོག་དེ་གློ་བུར་བའི་དྲི་མ་ཞིག་ཅིག་འདྲུད་ཡིན་དུས་ལ་གོས་ལོག་དེ་ཕར་ཕྱི་ལ་སྤྲད་གི་རེད་ལ་དྲི་མ་དེ་མར་དག་འགྲོ་གི་རེད་བ། ད་གོས་དེ་དྲི་མས་དག་ཟེར་གི་རེད་བ། གོས་དྲི་མས་དག་ཟེར་དེ་ཡིན་དེ་གོས་ཁོ་རང་གི་རང་བཞིན་རེད་དེ། གོས་ཁོ་རང་རང་བཞིན་ཅི་འདྲ་ཡིན་ན་དེ་ཚེ་དྲི་མས་ཚེ་འདྲུད་གི་རེད་བ། གོས་ཁོ་རང་གི་རང་བཞིན་དེ་ཅི་འདྲ་ཡིན་ན་དེ་ཚེ་དྲི་མས་ཚེ་འདྲུད་གི་རེད་ལ་དྲི་མ་དེ་ཕར་སངས་འགྲོ་རེད། རང་བཞིན་དེ་ཚེ་དོན་དུ་སླེབས་ཡོང་། རང་བཞིན་དོན་དུ་ཚེ་སླེབས་ས་དེ་ལ་དྲི་མ་དག་ཟེར་ལ་རེད། ནང་ན་གོས་ཁོ་རང་རང་བཞིན་ཆོག་དེ། ད་ནང་བཞིན་ནམ་མཁའ་ལ་སྤྲིན་པ་ནང་བཞིན་དཔེར་ན་ཆུ་ནང་བཞིན་ཅིག་ཆུ་ནང་བཞིན་ཅིག་ས་སྙིགས་དང་གད་སྙིགས་ནང་བཞིན་ཆུ་ཅིག་རྙོག་ཡོང་དུས་ལ་ཆུ་རྙོག་སོང་བ། ཆུ་རྙོག་བཞག་ས་དེ་ག་ལེ་ག་ལེ་ཆུ་རྙོག་དེ་ཅིག་མར་བསགས་རེད་ལ་ཆུ་ཚེ་དྭངས་པ་སླེབས་རེད། དེ་ང་ཚོ་ཆུ་དྭངས་པ་ཟེར་གྱི་ཡོད་རེད་བ། ཆུ་དྭངས་ཟེར་དེ་ཆུ་ཁོ་རང་རང་བཞིན་ཅི་འདྲ་ཡིན་ན་དེ་ཚེ་མངལ་ས་དེ་བ་ཆོག་རྙོག་མ་དེ་ཅིག་ཕར་མེད། ཆུ་ཁོ་རང་རང་བཞིན་ཅི་འདྲ་ཡིན་ན་དེ་ཚེ་མངལ་ཡོང་དུས་ལ་ཆུ་དྭངས་པ་ཟེར་ལ་རེད་བ། དེ་ཆུ་དྭངས་པ་དེ་ཆུ་ཁོ་རང་རང་བཞིན་རེད་དེ། ཆུ་དྭངས་པ་དེ་ཆུ་ཁོ་རང་གི་རང་བཞིན་ཆགས་བསྡད་རེད། ཨ་ནི་ག་རེ་ཡོད་དེ། གོས་ཀྱི་དྲི་མ་དག་པ་དེ་གོས་ཁོ་རང་གི་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་སེམས་ལ་གློ་བུར་དྲི་མ་འདྲེས་བསྡད་ཡོད་དེ་གཉེན་པོའི་གི་མར་ཁ་ཆུ་ཆུ་དུ་བཏོན་ནས་དྲི་མ་དེ་བསགས་ཀྱི་རེད། སེམས་ཁོ་རང་གི་རང་བཞིན་ཅི་འདྲ་ཡིན་དེ་ཚེ་མངལ་ས་དེ་བ་ཚེ་ཆགས་ཡོད་དུས་ལ་ཨ་ནི་སེམས་དྲི་མས་དག་ཟེར་ལབ་ཀྱི་ཡོད་རེད། ཅེས་སེམས་དྲི་མས་དག་པ་དེ་སེམས་ཁོ་རང་གི་རང་བཞིན་གནས་ལུགས་ལས་ལོགས་སུ་ཡོད་མ་རེད། དེ་མེད་ཡིན་ཙང་། ཨ་ནི། སེམས་ཀྱི་དྲི་མས་དག་པ་དང་མགོ་བདེ་དོན་དམ་བདེན་པ་རེད་ཟེར་ནས་སེམས་ཙམ་པའི་གི་གཞུང་འཕགས་པ་ཐོགས་མེད་ཀྱི་འདུལ་བའི་ནང་ལ་རིགས་པ་དེ་འདྲའི་དཔེ་དེ་གཉིས་ཀྱི་ཐོག་ལ་འགྲེལ་ཡོད་ར་གསལ་བོ། ཧ་ཅང་གསལ་བོ་འགྲེལ་ཡོད་ར། དེ། འཕགས་པ་ཐོགས་མེད་ཀྱི་རྣམ་པ་གཏན་ལ་ཕབ་པའི་འདུལ་བའི་ནང་ལ་དེ་འདྲའི་དཔེ་དེ་གཉིས་ཀྱི་ཐོག་ནས་སེམས་ཀྱི་དྲི་མས་དག་ཀྱང་མགོ་བདེ་དེ་འདྲའི་ཞིག་འགྲེལ་བ་ནང་བཞིན་གྱི་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་འགྲེལ་ཡོད་ར་བ། དེ་འདྲ་ཡིན་ཙང་ད། འགོག་བདེན་དང་མྱང་འདས་དོན་དམ་བདེན་པ་ཡིན་པ་དེ། ང་ལ་ལུང་དང་རིགས་པ་ག་བ་བསྟན་ན་དཔེ་གསལ་བོ་ནང་བཞིན་ཆགས་བསྡད། ད་སྤྱིར་བཏང་དེའི་སྐོར་ལ། སྡེ་སྲིད་ནང་ལོགས་ལ་ད་ཞིབ་རྩད་རྒྱག་བཞིན་ཡོད་རེད་བ་ཟེར་བ་ན། རྩད་རྒྱག་བཞིན་ཡོད་དེ་གོང་དུ་བཤད་དེ་ཡོད་དེ་ད་དཔེ་སྣ་ཚོགས་པ་ཆགས་འདུག་བ་དེ་རེད། ད་དེའི་སྐོར་དུ་དཔེ་མི་སྲིད་ཀྱི་ཞིབ་འཇུག་མང་པོ་བཟོ་བཞིན་ཡོད་ད། ད་གསུམ་པ་འདུས་བྱས་སྟོང་པ་ཉིད་དེ་རེད། རྐྱེན་ལས་བྱུང་ཞིང་ཁམས་གསུམ་པོ། འདུས་བྱས་ཡིན་པར་ངེས་པ་རྙེད། ད་དེ་རྐང་པ་དང་པོ་གཉིས་པོ་དེ་འདུས་བྱས་ངོས་འཛིན་བཟོ་ཡོད་རེད་བ། ད་ཁམས་གསུམ་པོ་དེ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་ཡོད་རེད་བ། དེ་འདོད་ཁམས་དང་གཟུགས་ཁམས་གཟུགས་མེད་ཁམས་གསུམ་པོ་དེ་འདུས་བྱས་ཡིན་པ། ཨ་ནི་མཁས་པ་རྣམས་ཀྱིས་ངེས་པར་དུ་རྙེད་ཟེར་ནས་བཤད་པའི་སྐད་ཆ་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་པོ་དེ། ཨ་ནི་འདུས་བྱས་ཡིན་པ་མཁས་པ་རྣམས་ཀྱིས་ངེས་ཅན་དུ་ནི་ག་ཤེས་རྙེད་པའོ་གསུང་གི་འདུག་ཟེར་ལ། དེའི་རྒྱུ་མཚན་ཅི་རེད་ཟེར་ན་རྐྱེན་ལས་བྱུང་ཞིང་ཟེར་ཏེ། རེད་བ། འདུས་བྱས་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་ཁོ་ཚོ་གང་ག་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་འདུག་ག་ཟེར་ན་ད། ད་རྐང་པ་དང་པོ་གཉིས་པོ་ནི་འདུས་བྱས་ངོས་ཟིན་སོང་ང་། གཏད་དོ་ཆོས་ཅན། འདུ་བྱེད་ཅན་དངོས་སུ་རེད། དེ་ལྟ་བུའི་འདུ་བྱེད་དེ་ནི། འདུ་བྱེད་ཁོ་རང་དེ་ཡི་རང་བཞིན་གྱི་ངོ་བོའི་གི་སྟོང་དེ་ཡི་རེད། དེ་འདྲའི་འདུ་བྱེད་དེ་ནི། འདུ་བྱེད་དེ་ཡི་ངོ་བོ་དང་རང་བཞིན་ངོས་ནས་སྟོང་པ་ཡིན་ཙང་དེ་ལྟ་བུའི་སྟོང་ཉིད་གང་ཡིན་པ་དེ་ནི་ཨ་ནི་འདུ་བྱེད་སྟོང་པ་ཉིད་གསུངས་པ་རེད། དེ་ནི་དེ་ཡི་སྟོང་ཉིད་གོ། དེ་ནི་འདུ་བྱེད་སྟོང་ཉིད་སུ་ཟེར་གི་འདུག་དེ་ནི་ཟེར་ན་དེ་ནི་འདུ་བྱེད་དེ་ནི་ཟེར། དེ་ཡི་ཟེར་ན་འདུ་བྱེད་དེ་ཡི་རང་བཞིན་གྱི་ངོ་བོའི་གི་སྟོང་དེ་རེད། དེ་འདྲའི་ངོ་བོ་གི་སྟོང་པ་གང་ཡིན་པ་དེ་ནི་འདུ་བྱེད་སྟོང་ཉིད་དུ་གསུངས་པ་རེད་ཟེར། ད་གང་ལ་ཤེས་ནས་མི་རྟག་ཉིད། དེ་དག་མེད་པར་འདུས་མ་བྱས། དེ་ནི་དེ་ཡི་སྟོང་ཉིད་གོ། དེ་ནི་འདུས་མ་བྱས་སྟོང་ཉིད་ཟེར། ད་དེ་གི་འདུས་མ་བྱས་སྟོང་པ་ཉིད་ཟེར་གི་འདུག་བ། དེ་ཡང་རྐང་པ་དང་པོ་གཉིས་པོ་དེ་འདུས་མ་བྱས་ངོས་འཛིན་བཟོ་གི་ཡོད། ཨ་ནི་གཞི་ཆོས་ཅན། གང་དང་གང་ཞིག་ལ། དང་པོ་སྐྱེ། བར་དུ་གནས། མཐར་མ་ཨ་ནི་ཅིག་མི་བརྟན་པ་འཇིག་འགྲོ་བ། དེ་འདྲའི་གི་སྐྱེ་གནས་འཇིག་གསུམ་པོ་དེ་དག་མེད་མཁན་དེ་ལ་ཨ་ནི་ག་རེ་ཟེར་ན་འདུས་མ་བྱས་ཟེར་གི་རེད་ཟེར་ལ། གང་ལ་ཤེས་ནས་མི་རྟག་ཉིད། དེ་དག་མེད་པར་འདུས་མ་བྱས། གོང་དུ་བ། ཆོས་གང་ཞིག་ལ་སྐྱེ་བ་དང་གནས་པ་དང་མི་རྟག་པ་ཟེར་ནས་འཇིག་པའི་སྐད་ཆ་རེད་བ། སྐད་ཅིག་གིས་འཇིག་པའི་མི་རྟག་པ། མདོར་བསྡུ་ན་ག་རེ། སྐྱེ་གནས་འཇིག་གསུམ་དེ་རེད་ཨང་། དེ་འདྲའི་སྐྱེ་གནས་འཇིག་གསུམ་པོ་དེ་དག་མེད་མཁན་གང་ཡིན་པ་དེ་ལ་ནི་ག་རེ། འདུས་མ་བྱས་ཟེར་གི་རེད་ཟེར་ལ། དེ་དག་མེད་པར་འདུས་མ་བྱས་ཟེར་ནས་འདུས་མ་བྱས་ཟེར་ངོས་འཛིན་བཟོ་སོང་བ། དེ་གི་རྟེན་ཆོས་ཅན། རྟེན་ཆོས་ཅན་འདུས་མ་བྱས་དེ་ངོས་འཛིན་བཟོ་ནས། ད་དེ་ནི་དེ་ཡི་སྟོང་ཉིད་གོ། དེ་ནི་འདུས་མ་བྱས་སྟོང་ཉིད་ཟེར། ད་རྐང་པ་ཕྱི་མ་གཉིས་ཀྱི་འདུས་མ་བྱས་སྟོང་པ་ཉིད་ངོས་འཛིན་བཟོ་རེད་བ། དེ་འདྲའི་འདུས་མ་བྱས་དེ་ནི། འདུས་མ་བྱས་ཁོ་རང་གི་ངོ་བོ་དེ་ཡིས་སྟོང་བཞག་དུས་དེ་འདྲའི་ངོ་བོའི་ངོས་ནས་སྟོང་པ་གང་ཡིན་པ་དེ་ནི་འདུས་མ་བྱས་ཀྱི་སྟོང་པ་ཉིད་ཟེར་གི་རེད། ད་དེ་ཡན་ཆད་ཀྱི་སྟོང་ཉིད་བཞི་ཚན་གཉིས་པ་དེ་གསུངས་པ། ད་དེ་ནས་སྟོང་ཉིད་བཞི་ཚན་གསུམ་པ་དེ། ད་སྟོང་ཉིད་བཞི་ཚན་གསུམ་པ་དེ་ཅི་རེད་ཟེར་ན་མཐའ་ལས་འདས་པའི་སྟོང་པ་ཉིད། ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད། ཨ་ནི་དལ་བ་མེད་པའི་སྟོང་པ་ཉིད། རང་བཞིན་སྟོང་པ་ཉིད་ཟེར་དེ་བཞི་དེ་རེད་བ། ད་དང་པོ་མཐའ་ལས་འདས་པའི་སྟོང་པ་ཉིད་དེ། གང་ལ་མཐའ་ནི་ཡོད་མིན་པ། དེ་ནི་མཐའ་ལས་འདས་པར་བརྗོད་ཟེར། དེ་ཆོས་ཅན་དེ་ངོས་འཛིན། དེ་དེ་ཁོ་ནའི་སྟོང་པ་ཉིད། མཐའ་ལས་འདས་པ་སྟོང་ཉིད་སྙད་ཟེར་དེ་ནི་མཐའ་ལས་འདས་པའི་ཕྱི་མ་གཉིས་ཀྱི་མཐའ་ལས་འདས་པའི་སྟོང་པ་ཉིད་ཁོ་རང་ཚོས་ངོས་འཛིན། ད་ཆོས་གང་ཞིག་ལ་ཡོད་པའི་མཐའ་དང་མེད་པའི་མཐའ་གང་ཡང་མེད་པ་དེ་ནི་མཐའ་ལས་འདས་པ་ཞེས་བརྗོད་ཀྱི་རེད་ཟེར། དེ་ཁོ་གསལ་པོ་ནང་བཞིན་རེད་འདུག་བ། ཆོས་གང་ཞིག་ལ་ཡོད་པའི་མཐའ་དང་མེད་པའི་མཐའ་གང་ཡང་ཡོད་པ་མ་ཡིན་པ། འོ་དེ་འདྲའི་གི་ཆོས་དེ་ནི་དེར་ཁོར་ཅི་ཟེར་གི་རེད། མཐའ་ལས་འདས་པ་ཟེར། ཡོད་མཐའ་དང་མེད་མཐའ་ལས་འདས་ཚར་ཡིན་ཙང་མཐའ་ལས་འདས་པ་ཟེར་གི་རེད། དེ་མཐའ་ལས་འདས་པའི་ངོས་འཛིན་སོང་། ད་དེ་དེ་ཁོ་ནའི་སྟོང་པ་ཉིད་ཟེར། མཐའ་ལས་འདས་པ་དེ། རེད་བ། མཐའ་ལས་འདས་པའི་ཁོ་རང་གི་རང་བཞིན་དེ་ཁོ་ནའི་གི་ཨ་ནི་སྟོང་བཞག་ཡོད་རེད་བ། མཐའ་ལས་འདས་པ་ཁོ་རང་མཐའ་ལས་འདས་པའི་རང་བཞིན་དེ་ཁོ་ནའི་ཉིད་ཀྱི་ངོས་ནས་ཡོད་པ་དེ་སྟོང་པ་ཡིན་ཙང་དེ་འདྲའི་གི་སྟོང་ཉིད་དེ་ལ་ཨ་ནི་ག་རེ་ཟེར་རེད། མཐའ་ལས་འདས་པའི་སྟོང་པ་ཉིད་ཟེར་གི་རེད། མཐའ་ལས་འདས་པ་སྟོང་ཉིད་སྙད་ཟེར། འོ་ཡ། ད་དེའི་གི་མཐའ་ལས་འདས་པའི་སྟོང་ཉིད་ངོས་འཛིན་བཟོ་སོང་བ། ད་ཐོག་མ་དང་པོ་ཐ་མ་དང་། དེ་དག་མེད་པའི་འཁོར་བ་ན། ཐོག་མ་ཐ་མ་མེད་པར་བརྗོད་ཟེར། འོ་ཡ། ད་དེ་གི་ཐོག་མ་དང་ཐ་མ་མེད་པའི་རྟེན་སྟོང་གཞི་ཆོས་ཅན་དེ་ངོས་འཛིན་བཟོ་ཡ། ད་དེ་ག་རེ་ཟེར་ན་ད་ལྟ་ནི། ཐོག་མ་དང་པོ་ཐ་མ་དང་དེ་དག་མེད་པའི་ཟེར་དེ་རྒྱུ་མཚན་དེ་བྱས། འཁོར་བ་ན་ཐོག་མ་ཐ་མ་མེད་པར་བརྗོད་ཟེར་དེ་ད་ཁོ་རང་གི་ཅིག་དག་ཆ་ན་དེ་ད་དོན་དག་ག་རེ་ཟེར་ན་འཁོར་བ་དེ་ཟེར། འཁོར་བ་ན་ཟེར་རེད་བ། དེ་ཚིག་དང་པོ་ཁུག་གི། འཁོར་བ་ན་ཟེར། འཁོར་བ་དེ་ག་རེ་ཟེར་ན་ཐོག་མ་དང་ཐ་མ་མེད་པ་ཞེས་བརྗོད་ཀྱི་རེད་ཟེར། འཁོར་བ་དེ་ནི་ཅི་རེད་ཟེར་ན་ཐོག་མ་དང་ཐ་མ་མེད་པ་ཞེས་བརྗོད་ཀྱི་རེད་ཟེར། ཁོ་བསྒྲུབ་བྱ་དེ་རེད་བ། ད་དེ་འཁོར་བ་ལ་ཐོག་མ་དང་ཐ་མ་མེད་པ་ཟེར་གི་ཡ་རྒྱུ་མཚན་ག་རེ་ཟེར་ན་ཐོག་མ་དང་པོ་ཐ་མ་དང་དེ་དག་མེད་པས་ཟེར་དེ་ཚིག་རྒྱུ་མཚན་གྱི། འཁོར་བ་དེ་ལ་ཐོག་མ་དང་ཐ་མ་མེད་པ་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་འཁོར་བ་དེ་ཐོག་མ་དང་པོ་འདི་ནས་འགོ་བརྩམས་པ་རེད་ཟེར་ཡོད་མ་རེད་ཟེར་ལ། ད་ག་ནང་བཞིན་འཁོར་བ་དེ་ཐ་མ་འདི་ཕན་ཆད་ཡོད་མ་རེད་ཟེར་ནས་ངོས་འཛིན་ཡོད་མ་རེད་ཟེར་ལ། དེ་འདྲ་ཡིན་ཙང་ཐོག་མ་འཁོར་བ་དེ་ཐོག་མ་འདི་ནས་སླེབས་རེད་ད་ཟེར་ཡ་ཞིག་དང་ཐ་མ་འདི་ནས་ཡོད་མ་རེད་ད་ཟེར་ཡ་ཞིག་ཨ་ནི་ཐོག་མ་དང་ཐ་མ་གཉིས་པོ་གང་ཡིན་ངོས་འཛིན་བཟོ་ཡོད་མ་རེད་ཟེར་ལ། དེ་མེད་ཡིན་ཙང་འཁོར་བ་དེ་ལ་ཅི་ཟེར་རེད། ཐོག་མ་དང་ཐ་མ་མེད་པ་ཞེས་བརྗོད་ཀྱི་རེད་ཟེར། ཨ་ནི་འཁོར་བ་དེ་ཐོག་མ་དང་ཐ་མ་མེད་པ་ཡིན་པའི་རྒྱུ་མཚན་དེ་ངོས་འཛིན་བཟོ་སོང་ང་། ད་དེ་ཕྱིན་ཆད་ཀྱི་དེའི་འོག་མ་དེ་ཅིག་ད། འགྲོ་མགོན་བཀྲ་ཤིས་སྨོན་ལམ་དེ། སིནྡྷུ་དེ་ཡི་དབུས་ཉིད་གང་། ད་ག་རེ་ཟེར་ན། སིནྡྷུ་ཟེར་ཡས་དེ་ད་ལས་ཁ་ཐུག་གི་དེ་མ་བརྗོད་ན། འགྲོ་ཟེར། ཨ་ནི་ཀྱི་འདི་ནས་མཐའ་ཐུག་ལ་མཐའ་མ་ལ་ཕར་འགྲོ་བ། འོང་ཟེར་ན། དང་པོ་ནས་ཚུར་འོང་བ། དང་པོ་ནས་ཐོག་མ་ནས་ཚུར་འོང་། ཐ་མ་ཕར་འགྲོ་བ། ཨ་ནི་དེ་འདྲའི་གང་ཡང་མེད་ངེས་དེ་དང་བྲལ་བ་རེད་ཟེར། ཐོག་མ་ལས་ཚུར་འོང་བ་དེ་ཡང་བྲལ་སོང་བ་རེད། ཐོག་མ་ལས་ཚུར་འོང་བ་བྲལ་ཡིན་ཙང་ཐོག་མ་མེད་ཟེར་རེད་བ། ཐ་མ་ལ་ཕར་འགྲོ་བ་དེ་བྲལ་སོང་ཡིན་ཙང་ཐ་མ་མེད་ཟེར་རེད་བ། དེ་ཐོག་མ་ཚུར་འོང་བ་ཞིག་དང་ཐ་མ་ཕར་འགྲོ་ཡ་བ། དེ་འདྲའི་གི་འགྲོ་འོང་དང་བྲལ་བ་དེ། རྨི་ལམ་ལྟ་བུ་ཞིག་རེད་ཟེར་ན། རྨི་ལམ་ལྟ་བུ་ཞིག་མ་གཏོགས་བདེན་པ་ཡོད་མ་རེད། དེ་ཡང་ཅི་རེད། རྨི་ལམ་ལྟ་བུའི། དེ་སུ་རེད་ཟེར་ན། སྲིད་པ་འཁོར་བ་འདི་རེད་ཟེར། སྲིད་པ་འཁོར་བ་འདི། དེ་འདྲ་བའི་གི་སྲིད་པ་འཁོར་བ་འདི། དེ་ཡིན་ཟེར་ན། དེ་འདྲ་བ་དེ་རྨི་ལམ་ལྟ་བུ་ཞིག་རེད་མ་གཏོགས་ཁོ་རང་བདེན་པ་དང་རང་བཞིན་གྱི་ངོས་ནས་ཡོད་པ་དེ་དབེན་པ་དང་མེད་པ་རེད་ལ། དེ་འདྲའི་ངོ་བོ་དང་རང་བཞིན་ངོས་ནས་དབེན་ཞིང་མེད་པ་གང་ཡིན་པ་དེ་ནི། ཨ་ནི་ཁོ་ག་ལ་ཟེར་ན། ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཞེས། བསྟན་བཅོས་རྒྱས་འབྲིང་བསྡུས་གསུམ་ལས་ངེས་པར་གསུངས་བཞག་ཟེར་བ་རེད། དེ་ནི་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་དེ་ཞེས། བསྟན་བཅོས་ལས་ནི་ངེས་པར་རྙེད་ཟེར། དེ་འདྲ་བའི་གི་སྟོང་ཉིད་གང་ཡིན་པ་དེ་ནི་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་དོ་ཞེས། བསྟན་བཅོས་ཆེན་མོ་ཡི་རྒྱས་འབྲིང་བསྡུས་གསུམ་ལས་ནི་ངེས་ཅན་དུ་གསུངས་བཞག་ཟེར་ལ། སྤྱིར་བཏང་འདི་བསྟན་བཅོས་དེ་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ལ་གོ་འཕྲོ་གོ་འཕྲོ་བཟོ་གི་འདུག་བ། ཡིན་ན་དེ་བསྟན་བཅོས་དེ་རྩ་བ་ཤེས་རབ་གོ་རྒྱུ་ཡོད་མ། ག་རེ་ཟེར་ན་རྩ་བ་ཤེས་རབ་ནང་ལ་སྟོང་ཉིད་16་ངོས་འཛིན་ཡོད་མ་རེད། རྩ་བ་ཤེས་རབ་ནང་ལ་སྟོང་ཉིད་16་ངོས་འཛིན་མེད་ཡིན་ཙང་སྟོང་ཉིད་16་བསྟན་བཅོས་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་གསུངས་གི་ཟེར་ལབ་ཡ་ཡོད་མ་རེད། ད་ལྟ་ལབ་ཡ་མེད་ཙང་འདི་བསྟན་བཅོས་དེ་ག་པར་འཇོག་གི་ཟེར་ན། བསྟན་བཅོས་ཆེན་མོ་ག་རེ་ཡིན། རྒྱས་འབྲིང་བསྡུས་གསུམ་ངོས་འཛིན་བཟོ་དགོས།